ཨ་རིའི་གྲོང་ཁྱེར་ནིའུ་ཡོག་ན་རྟེན་གཞི་བྱས་ཡོད་པའི་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པས་ཕྱི་ཟླ་5་པའི་ཚེས་22་ཀྱི་ཉིན། ཕྱི་ལོ་2008་ལོར་བོད་པའི་ཞི་རྒོལ་ཆེན་མོ་དང་འབྲེལ་བའི་བོད་ཀྱི་ཆབ་སྲིད་བཙོན་པ་རྒྱལ་སྤྱིའི་གནས་ཚུལ་ཕྱོགས་བསྒྲིགས་ཀྱི་ཐོག་ནས་སྙན་ཐོ་ཞིག་བཏོན་ཡོད་ཅིང་། རྒྱལ་ཁབ་མགོ་རྟིང་སློག་མཁན་དང་རྒྱལ་ཁབ་ཀྱི་གསང་བ་ཕྱི་གྱར་བྱེད་མཁན་གྱི་ཉེས་འཛུགས་རྫུན་མ་དེའི་འོག་ནས་ཁྲིམས་ཆད་ཕོག་པ་རྣམས་གློད་གྲོལ་གཏོང་དགོས་ཞེས་རྒྱ་ནག་གཞུང་ལ་འབོད་སྐུལ་ཞུས་འདུག་ཞིབ་འཇུག་གི་སྙན་ཐོ་དེ་སྡེ་ཁག་བདུན་གྱི་ནང་དབྱེ་འདུག་སྡེ་ཁག་དང་པོ་ནི་འབྲས་སྤུངས་ཀྱི་མི་གསུམ་ཞེས་པ་དེ་ཕྱི་ལོ་2008་ལོའི་ཕྱི་ཟླ་4་པའི་ནང་འཛིན་བཟུང་བྱས་ཏེ་བཙོན་འཇུག་བྱས་ཡོད་པའི་འབྲས་སྤུངས་ཀྱི་དགེ་འདུན་པ་གསུམ་གྱི་སྐོར་དང་། སྡེ་ཚན་གཉིས་པ་ནི་ཕྱི་ལོ་2008་ལོའི་ལྷ་སའི་ཞི་རྒོལ་སྐབས་སུ་གསང་ཉུལ་བའི་ཉེས་འཛུགས་ཁྲིམས་ཆད་ཕོག་པ་ཁག་གི་སྐོར། སྡེ་ཚན་གསུམ་པའི་ཁོངས་སུ་2008་ལོའི་ཞི་རྒོལ་དང་འབྲེལ་ཏེ་དུས་ཡུན་རིང་པོ་གི་བཙོན་འཇུག་བྱས་ཡོད་པ་གི་ནང་། ནང་སའི་སྟོད་ལུང་གི་ངོ་རྒོལ་དང་གྲྭ་ནང་གི་ངོ་རྒོལ། ཁྱམས་འཕེལ་གྲོང་རྡལ་གྱི་ངོ་རྒོལ། རྨ་ཆུའི་ངོ་རྒོལ། འཕན་པོ་གི་ཕྱོགས་ཀྱི་ངོ་རྒོལ། བླ་བྲང་རྩ་ཡི་ཕྱོགས་ཀྱི་ངོ་རྒོལ། ལྷ་སའི་ཕྱི་ཟླ་3་པའི་ཚེས་14་གི་ཟིང་འཁྲུག་ཟེར་བ་བཅས་ཀྱི་ས་ཁུལ་འདི་དག་གི་ནང་གི་ཞི་བའི་ངོ་རྒོལ་སྐབས་སུ་འབྲེལ་ཡོད་མི་སྣ་འཛིན་བཟུང་བྱས་པ་རྣམས་ཀྱི་གནས་ཚུལ་བཀོད་འདུག་སྡེ་ཚན་བཞི་པའི་ནང་དུ་ཞི་རྒོལ་དང་སྦྲགས་པའི་འབྲེལ་ཡོད་མི་སྣ་འཛིན་བཟུང་གི་ཐོ་གཞུང་དང་གནས་ཚུལ། སྡེ་ཚན་ལྔ་པའི་ནང་དུ་མི་གསོད་ལག་དམར་གྱི་ཉེས་འཛུགས་ཁྲིམས་ཆད་ཕོག་པའི་ནང་། རང་ལུས་མེར་སྲེག་དང་འབྲེལ་ནས་དེ་དག་གི་གཉེན་ཉེ་དང་ནང་མི། གྲོགས་པོ་དང་ངོ་ཤེས་སོགས་ལ་མི་བསད་པའི་ནག་ཉེས་འོག་ཚེ་བཙོན་ལ་སོགས་པའི་བཙོན་འཇུག་ཁྲིམས་ཐག་བཅད་པ་ཁག་སྡེ་ཚན་དྲུག་པ་གི་ནང་ཕྱི་ལོ་2008་དང་འབྲེལ་བའི་བཙོན་འཇུག་གི་དུས་ཡུན་རིང་ཤོས་ཡིན་པ་བཙོན་པ་ཚོ་ངོ་སྤྲོད་དང་ཐོ་གཞུང་། ད་ལྟའི་གནས་ཚུལ། སྡེ་ཚན་བརྒྱད་པའི་ནང་དུ་ཕྱི་ལོ་2008་ལོའི་སྔོན་དུ་བོད་པ་ཚེ་བཙོན་བྱས་ཡོད་པ་ཁག་བཅས་ཁྱོན་བསྡོམས་སྡེ་ཚན་བདུན་གྱི་ནང་དུ་བོད་པའི་ཆབ་སྲིད་བཙོན་པ་རྣམས་ག་དུས་བཟུང་མིན་དང་ཇི་ལྟར་བཟུང་བ། ཉེས་འཛུགས་ཅི་ཞིག་བྱས་ཡོད་པ། བཙོན་འཇུག་དུས་ཡུན་ག་ཚོད་ཡིན་པ། ཁོ་ཚོ་བཙོན་ཁང་དུ་བཅུག་པའི་རྗེས་ཀྱི་གནས་སྟངས་བཅས་ཞིབ་འཇུག་གིས་གསལ་སྟོན་བྱས་འདུག་རྒྱ་ནག་གཞུང་གིས་བཙོན་འཇུག་བྱས་པའི་བོད་པ་འདི་དག་ལས་99%་ལ་ཁྲིམས་རྩོད་པ་གླ་རྒྱུ་དང་ཁྲིམས་ཀྱི་ཁེ་དབང་དང་ཐོབ་ཐང་ལོངས་སུ་སྤྱོད་དུ་བཅུག་མེད་པ་རེད། ལྷག་པར་དུ་གོང་གི་བོད་ཀྱི་ཆབ་སྲིད་བཙོན་པ་དེ་དག་གི་ཁྲོད་དུ་ད་ལྟ་གཟུགས་པོའི་གནས་སྟངས་ཧ་ཅང་སྐྱོ་བོ་དང་སྨན་པར་བསྟེན་དགོས་བྱུང་བ་ཁག་ཅིག་བྱུང་ཡོད་པ་བཅས་འགྲོ་བ་མིའི་ཐོབ་ཐང་ཚོགས་པ་འདིའི་ངོས་ནས་བློ་འཚབ་ཆེན་པོ་བྱེད་བཞིན་པ་བརྗོད་འདུག་ཡང་འགྲོ་བ་མིའི་ཐོབ་ཐང་ལྟ་རྟོག་ཚོགས་པའི་ཨེ་ཤ་ཡའི་སྡེ་ཚན་གྱི་འགན་འཛིན་སོ་ཧྥི་རི་ཆར་སོན་ཡིས་བརྗོད་དོན་བྱས་ན། ཞི་བའི་ངང་ནས་ཁོ་ཚོའི་འགྲོ་བ་མིའི་ཐོབ་ཐང་གི་དགོས་འདུན་བཏོན་པ་ལ་ཉེས་པ་གཞན་ཅི་ཡང་མེད་པའི་བོད་པ་རྣམས་ལ་དྲང་བདེན་མ་ཡིན་པ་གི་ཁྲིམས་ཆད་ཕོག་བཞིན་པ་ལས། རྒྱ་ནག་གཞུང་གིས་བོད་པ་དེ་དག་མགྱོགས་མྱུར་གློད་གྲོལ་གཏོང་དགོས་ཞེས་འབོད་སྐུལ་ཞུས་འདུག་ཕྱི་ལོ་2008་ལོར་བོད་ནང་དུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་བའི་སྐབས་སུ་རྒྱ་ནག་གཞུང་གིས་འཛིན་བཟུང་བྱས་ཡོད་པ་གི་བོད་པ་ཧ་ཅང་མང་པོའི་གནས་ཚུལ་ཤེས་རྟོགས་ཐུབ་ཀྱི་མེད་པ་དང་། དོན་དངོས་སུ་བོད་པ་ཇི་ཙམ་འཛིན་བཟུང་བྱས་ཡོད་པ་གི་ཁ་གྲངས་སོགས་ཀྱང་ཁ་གསལ་ཞིག་རག་ཐུབ་ཀྱི་མེད་པ་རེད།